ཨའི་བཀྲ་ཤིས་བདེ་ལེགས་ཚང་མ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་ད་རིང་བརྙན་ཐུང་འདི་ག་རེ་སྒང་ལ་ཡིན་ལབ་ན། ཚེ་བརྟན་ང་གཉིས་ཁ་སང་ཆང་ས་རྒྱག་རེད། ཆང་ས་རྒྱག་རོགས། ཆང་ས་རྒྱག་ལབ་ན་ད་ག་ལབ་རེད། ང་ཚོ་གཉིས་ད་ཕར་ཚུར་ཁྲིམས་ཀྱི་སྒང་ལ་ཨ་ནི་ད་ཆང་ས་རྒྱག་ཡ་བྱོས་ར། འོ་འདི་ཆང་ས་རྒྱག་རེད། ཨ་ནི་འོ་འདི་ལ་ཅིག་བརྙན་ཐུང་ད་རྒྱག་ཡ་རྒྱག་ར། ཨ་ནི་ད་ཡག་པོ་ཆགས་ཡོད་མེད་ཧ་གོ་མ་སོང་། ག་ཅི་ལབ་ན་ཏིས་དཀའ་ལས་ཁག་པོ་འདྲ་ཆགས་སོང་ཡ། ག་ཅི་ལབ་ན་གྲ་འགྲིག་པོ་འདྲ་ཆགས་མ་སོང་ཡ། ཡག་པོ་ད་ཨོ་སི་ཡོད་ལ་ནས་གྲ་འགྲིག་པོ་འདྲ་ཆགས་མ་སོང་ཡ། ག་ཅི་ལབ་ཡིན་ན། ད་ནང་ལ་སྤུ་གུ་འདྲ་ཡོད་འདྲ་ཅིག་ར། ཨ་ནི་ཅིག་སྒང་ལ་འདྲ་རོ་ཟང་ཟིང་འདྲ་མང་པོ་འདྲ་ཆགས་སོང་། ཨ་ནི་བརྙན་ཐུང་ཚང་མ་ཡག་པོ་བྱས་ནས་འདྲ་མགོ་ནས་རྐུབ་བར་དུ་འདྲ་ནས་གྲ་འགྲིག་པོ་འདྲ་ཅིག་ཆགས་མ་སོང་། ཨ་ནི་འོ་འདི་ཁྱེད་རང་ཚོ་ལ་སྟོན་ཡིན། ཨ་ནི་ཁྱེད་རང་ཚོ་གཟིགས་རོགས་གནང་། གཟིགས་རོགས་གནང་། ལྷོད་ལྷོད་བྱས་ནས་གཟིགས་རོགས་གནང་། དེ་རིང་ང་རང་ཚོའི་གི་བུ་བསྟན་འཛིན་ཚེ་བརྟན་དང་བསྟན་འཛིན་འོད་ཟེར་གཉིས་ཀྱི་ཨ་ནི་ཆང་སའི་གི་རྟེན་འབྲེལ་ཉིན་མོ། དུས་ཚོད་ཁྱད་པར་ཅན་དེ་ལ་ཡ། ང་ཚོ་དེ་རྒྱ་གར་ནང་ཡོད་པའི་ཕ་མ་དང་སྤུན་མཆེད་ཚང་མའི་ངོས་ནས་ཨ་ནི་ཁྱེད་གཉིས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཞུ་བ་དང་། ཨ་ནི་ང་ཚོ་དངོས་གནས་བྱས་ན་ད་རིང་གི་ཆང་སའི་རྟེན་འབྲེལ་ཉིན་མོ་དེ་ལ་ཡ་ང་ཚོ་དེ་ཚང་མ་ཁྱེད་རང་ཚོ་སླེབས་དགོས་པ་རེད་དེ། ཡིན་པ་ནས་ས་ཐག་རིང་པོ་བྱས་བྱས་སླེབས་ཐུབ་ཡོད་མ་རེད། ཡིན་པ་ནས་ང་ཚོ་ཕ་མ་དང་ནང་མིའི་ངོས་ནས་ཁྱེད་རང་གཉིས་དང་བུ་བསྟན་འཛིན་འཇིགས་བྲལ་ཁྱེད་རང་གསུམ་སེམས་ལ་སྡུག་བསྔལ་མེད་པ་ལུས་ལ་ན་ཚ་མེད་པ་ལས་ཀ་ག་རེ་བྱས་པ་ཡིན་ན་ཨ་ནི་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ་ཡ་དང་། ང་ཚོ་དེ་ཁྱེད་རང་གསུམ་ལ་ཡ་ཇོ་བོ་བྱ་བའི་གི་ཨ་ནི་སྒུག་བསྡད་ཡོད་ཟེར་ཞུ་བ་ཡིན། ཨ་ནི་འཇིགས་བྲལ་ལགས་ཚང་མ་ཨ་ནི་གང་མགྱོགས་མགྱོགས་ཐུག་ཡས་ཀྱི་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས། ཨོ་ཡ་ད་དེ་ནི་དེ་ཡི་གར་ད། འོད་ཟེར་དང་ཚེ་བརྟན་གཉིས་ལ་ནི། ཁྱོད་རང་གཉིས་ཁ་སང་ད་རྟེན་འབྲེལ་བྱས་པ་དེའི་ཐོག་ལ་ནི་ང་ཚོ་ཕ་མ་གཉིས་གཉིས་ད་ད་སླེབས་ཐུབ་ཡོད་མ་རེད། དེ་ཡིན་དུས་ད་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི། ཁྱོད་རང་གཉིས་ད་མི་ཚེ་དོན་དང་ལྡན་པ་ཡོང་ཡ་ལ་ཨ་ནི། ང་གཉིས་གཉིས་ཀ་དང་ནང་མི་ཚང་མའི་ངོས་ནས་སྨོན་ལམ་ཡོད། དེ་ཡིན་དུས་ད་ད་གཙོ་བོ་མི། ད་ཆང་ས་རྟེན་འབྲེལ་ཟེར་ཡ་དེ་གལ་ཆེན་པོ་རེད། ཡིན་ནའི་རྟེན་འབྲེལ་ནང་གི་རྟེན་འབྲེལ་གཙོ་བོ་འདི་ཨ་ནི་བཟའ་ཚང་གཉིས་མཐུན་པོ་རྟེན་འབྲེལ་ཆང་ས་རྒྱས་པ་བརྒྱབ་ནའི་རེད་མ་བརྒྱབ་ནའི་རེད། གཙོ་ཆེ་ཤོས་དེ་ཨ་ནི་ཁྱོད་རང་གཉིས་གཅིག་གཅིག་ལ་ཡིད་ཆེས་དང་གཅིག་གཉིས་གཅིག་གཅིག་ལ་བརྩེ་བ་ཨ་ནི་འདི་གལ་ཆེན་པོ་རེད། ཨ་ནི་འདི་ཨ་ནི་ང་རང་ངོས་ནས་ཡིན་ནའི་100%ཐམ་པ་ཡིད་ཆེས་ཡོད། འོད་ཟེར་ལ་ཡིན་པ་ཡིན་ནའི་ཨ་ནི་100%ཐམ་པ་དངོས་གནས་ཁར་ཚོ་ལས་དྲང་པོ་དང་། ཨ་ནི་ག་རེ་ཁ་ཐུག་ཡོད་པ་དེ་ང་རང་གིས་100%ཐམ་པ་ཡིད་ཆེས་བྱེད་བསྡད་ཀྱི་ཡོད། ཨ་ནི་ཚེ་བརྟན་ཡིན་པ་ཡིན་ནའི་ད་ག་རེད། ད་ལྟ་བར་དུ་ང་རང་གི་མཐོང་ཚུལ་འདི་ལ་ཨ་ནི་སོ་སོའི་ད་དེ་སྐྱེ་དམན་དང་ཨ་ནི་སྤུ་གུ་ལ་བརྩེ་བ་དང་དེ་གས་ཨ་ནི་ཡག་པོ་བྱེད་ཀྱི་ཡོད་པ་ང་རང་ངོས་འཛིན་བྱེད་བསྡད་ཀྱི་ཡོད། དེ་ཡིན་དུས་ད་དེ་མུ་མཐུད་ནས་ཨ་ནི། སྐྱེས་པའི་མཐའ་མ་ཤི་ཡ་རེད། ཨ་ནི་དེ་ཡིན་དུས་ད་ལ་མ་ཤི་བར་དུ་ཨ་ནི་བཟའ་ཚང་རུག་རུག་ཨ་ནི་འཆམ་པོ་མཐུན་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། རྟེན་འབྲེལ་གཙོ་བོ་དེ་འདི་རེད། བཀྲ་ཤིས་བདེ་ལེགས། ཁྱེད་གཉིས་ཀྱི་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ཨོ་བཀྲ་ཤིས་བདེ་ལེགས་ཡོད། Hello, Tenzin Woser. Hello, Tenzin Tseten. For your marriage, we wish you love, happiness, being there for each other in good and in bad times, appreciate each other, and from our own experience as a long-time married couple, one of the most important things is to have fun together, to laugh together, even if life is not so funny sometimes. Yes. Yes. Could be. So, Prost. Cheers. Cheers. And this is for you, Tenzin Woser. And for you, Tenzin Tseten. Yes. Bye bye, kisses and hugs. Yes. ཧེ་ལོ། ཨ་ནི་བསྟན་ཚེ་བརྟན་དང་ཨ་ནི་འོད་ཟེར། ཨ་ནི་ཁྱེད་རང་གཉིས་ལ་ཨ་ནི་བཀྲ་ཤིས་བདེ་ལེགས་དང་། དེ་རིང་ཁྱེད་རང་གཉིས་ཆང་སའི་ཉིན་མོ་ལ་ཨ་ནི་ཁྱེད་རང་གཉིས་ཨ་ནི་བཀྲ་ཤིས་བདེ་ལེགས་གང་མང་མང་བྱས། ཨ་ནི་ཁྱེད་རང་གཉིས་མ་འོངས་པ་ཨ་ནི་བྱ་བ་ལམ་འགྲོ་གང་ཡང་མང་མང་སྨོན་ལམ་ཡོད། ཡོད་ཀྱི་ཨ་ནི་སྨོན་ལམ་ཡོད། ཇོ་འདི་ང་གཉིས་ཐོག་ནས། ཨ་ནི་congratulations again. Yeah. And wish you a very happy married life. ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་མགྱོགས་པོ་མཇལ་ཡོང་། བསྟན་འཛིན་ཚེ་བརྟན་འོད་ཟེར་ཆང་ས་ལ་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། ང་ཚོ་ཆང་ས་ལ་ཡོང་ཡ་རག་མ་སོང་། ཡིན། བྱ་བ་ལམ་འགྲོ་ཡོང་བ་དང་འཆམ་པོ་ཡོང་བ་ཡོང་བ་ཤོག་ཤིག་ད་བུ་བུ་བློ་གྲོས་ཀྱིས་ལྷན་རྒྱས་གཉིས་ལ་བུ་བསྟན་འཛིན་ཚེ་བརྟན་དང་འོད་ཟེར། དེ་ནས་བུ་ག་རེ་ཟ། འཇིགས་བྲལ། འཇིགས་བྲལ། ཁྱེད་ཚོ་མ་བུ་གསུམ་ལ། འཚམས་འདྲི་གི་ཆང་སའི་འཁྲུངས་སྐར་ཐོག་ལ་བཀྲ་ཤིས་བདེ་ལེགས་དང་། ང་ཚོ་ཨ་ནེ་དང་ཅོ་ཅོ་ཚང་མའི་ནང་མི་ཐོག་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནི་རྦད་དེ་ང་ཚོ་ཐག་རིང་བའི་རྐྱེན་གྱིས་འཛོམས་ཐུབ་མ་སོང་། ཡིན་ན་ད་འཛོམས་པ་ལ་ཁྱད་མེད། ཁྱེད་རང་གཉིས་ལས་བྱ་བ་ལས་ཀ་ག་བ་བྱེད་པ་ཡིན་ན་ལམ་འགྲོ་རྒྱུག་པའི་སྨོན་ལམ་དང་ནད་མེད་ཚེ་རིང་བ་དང་བསམ་དོན་འགྲུབ་པའི་བཀྲ་ཤིས་བདེ་ལེགས་ཡོད། ཧ་ལོ། ད་དེ་བསྟན་ཚེ་བརྟན་དང་འོད་ཟེར་གཉིས་ཀྱི་ཨ་ནི་གཉེན་སྒྲིག་གི་རྟེན་འབྲེལ་དེ་ལ་གཏེར་སྟོན་བདེ་སྐྱིད་གླིང་གཞིས་ཆགས་ནས་དེ་ཨ་ཁུ་རྡོ་རྗེ་བསྟན་འཛིན་ནང་མི་ཚང་མ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད་དོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་མང་པོ་ཡོད། རྟེན་འབྲེལ་ཉིན་མོ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་རང་དང་ངེད་ཀྱི་ནང་མི་གི་ཚབ་ཞུས་ཏེ་བསྟན་འཛིན་ཚེ་བརྟན་ལགས་དང་འོད་ཟེར་ལགས་གཉིས་ཀྱི་འཁྲུངས་སྐར་ཆེད་དུ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། མ་འོངས་པ་ཁོ་རང་གཉིས་ཀྱི་མི་ཚེ་ནང་ལོགས་ལ་ཨ་ནི་བྱ་བ་ལམ་འགྲོ་དང་ནད་མེད་ཚེ་རིང་ཡོང་བའི་སྨོན་ལམ་ཡོད། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཚེ་བརྟན་དང་འོད་ཟེར། Wish you a many many happy married life. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚེ་བརྟན་དང་ཨ་ནི་འོད་ཟེར་གྱི་ཨ་ནི་ཆང་སའི་ཉིན་མོ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ཁྱེད་རང་གཉིས་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཡོད། ཨ་ནི་འཆམ་པོ་བྱས་ནས་བསྡད་རེད། བསྟན་ཚེ་བརྟན་དང་འོད་ཟེར་གྱི་ཆང་ས་ལ་བཀྲ་ཤིས་བདེ་ལེགས། ཅོ་བསྟན་ཚེ་བརྟན་དང་ཨ་ཅེ་འོད་ཟེར་ག་ཅིག་ཆང་ས་ལ་ཨ་ནི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཨ་ནི་ཁྱོད་རང་གཉིས་ཀས་ཨ་ནི་ན་ཚ་མ་ཡོང་བ་ཤོག་ཨ་ནི་མི་ཚེ་རིང་པོ་བསྡད་པ་ཤོག་སྨོན་ལམ་ཡོད། ཨ་ནི་མགྱོགས་པོ་མཇལ་ཡོང་། བསྟན་ཚེ་བརྟན་དང་འོད་ཟེར་གྱི་ཆང་ས་ལ་བཀྲ་ཤིས་བདེ་ལེགས། བྱ་བ་ལམ་འགྲོ་ཡོང་བ་ཤོག་ཤིག་དེ་ནས་དེ་ག་དེ་ད་ཕྱི་རྒྱལ་ལ་འཆམ་པོ་འཆམ་པོ་བྱེད། སྤུན་ཀྱག་ཏོག་ཏོ་ཡིན་འཆམ་པོ་བྱེད། དེ་ནས་ཁྱེད་གཉིས་ཆང་ས་ལ་ད་ང་ཚོ་འདི་སླེབས་ཐུབ་མི་འདུག་ད་ང་ཚོ་སྤུན་ཀྱག་ཏོག་ཏོ་གཞིས་ཆགས་ཀྱི་དེ་གླིང་ལ་བསྡད་དང་ད་ཕྱི་རྒྱལ་ད་ང་ཚོ་ཡོང་ཐུབ་མ་རེད། ད་ཁྱེད་གཉིས་བྱ་བ་ལམ་འགྲོ་ཡོང་ཡོང་ཤོག་ཤིག་ཁྱེད་གཉིས་ཆང་ས་དེ་གྲ་འགྲིག་པོ་བྱས། དེ་སྤུ་གུ་དོན་དུ་འཆམ་པོ་བྱས། བསྟན་ཚེ་བརྟན་དང་འོད་ཟེར་གཉིས་ལ་ཞོགས་པའི་བཀྲ་ཤིས་བདེ་ལེགས་འདུག་ཨ་ནི་དཔེ་སྐྲུན་གྱི་ད་ཁ་སང་ཁྱེད་ཚོ་ཕ་གི་ཆང་ས་རྒྱག་རྒྱུ་མཐོང་སོང་ལ། འགྲམ་ལ་ཡོད་ན་ད་ཡོང་དགོས་བསམ་ནས་རང་བསྡད་ཡོད། ད་ས་ཐག་རིང་པོ་ར་ནི་བྱ་བ་ལམ་འགྲོ་དང་ནི་མི་ཚེ་ཆ་ཚང་འཆམ་མཐུན་ཡོང་བའི་བཀྲ་ཤིས་བདེ་ལེགས་འདུག་ཨ་ནི་རྗེས་མ་རྒྱ་གར་སླེབས་སོང་ན་སྤུན་ཀྱག་རུག་རུག་བྱས་ཏེ་སྒོ་ནས་ཆང་ས་རྒྱག་ཡིན་འདུག་བཀྲ་ཤིས་བདེ་ལེགས། བསྟན་ཚེ་བརྟན་དང་འོད་ཟེར་ཨ་ནི་ཆང་ས་ཉིན་མོ་དེ་ལ་བཀྲ་ཤིས་བདེ་ལེགས་གྲངས་མེད་དང་། ཨ་ནི་བྱ་བ་ལམ་འགྲོ་ཡོད་སྨོན་ལམ་ཡོད། བུ་བསྟན་འཛིན་ཚེ་བརྟན་དང་བུ་མོ་བསྟན་འཛིན་འོད་ཟེར་གཉིས་ཀྱི་ཨ་ནི་ཆང་ས་ལ་ང་ཚོ་ཐག་རིང་བའི་རྐྱེན་གྱིས་མ་སླེབས་མ་ཐུབ་པ་ཡིན། སེམས་པའི་གཏིང་ནས་ཨ་ནི་ཚོང་དཔོན་མོ་དང་ཨ་ཁུ་སྟོབས་རྒྱལ་ཐོག་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད་དོ། ཨ་ནི་མི་ཚེ་སྐྱིད་པོ་ཡོང་བའི་སྨོན་ལམ་ཡོད་དོ། ཨོ་དང་པོ་དེ་ལ་བསྟན་ཚེ་བརྟན་དང་འོད་ཟེར་ཁྱེད་རང་གཉིས་ལ་ཅོ་ཅོ་བརྒྱུད་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། གཉིས་པ་དེ་ལ་ཁྱེད་རང་གཉིས་ཀྱི་ཆང་ས་ལ་ཨ་ནི་བྱ་བ་ལམ་འགྲོ་དང་ཨ་ནི་ཁྱེད་རང་གཉིས་ཀྱི་མི་ཚེ་ནང་ལ་དོན་དག་ག་རེ་འགྲུབ་པའི་གི་དོན་དག་ག་རེ་བསམ་པ་དེ་འགྲུབ་པའི་གི་ཅོ་ཅོ་གི་སྨོན་ལམ་ཡོད། གཉིས་པ་དེ་ལ་ཨ་ནི་ཁྱེད་རང་གཉིས་མི་ཚེ་ད་ཆང་ས་རྒྱག་ནས་ཡར་ཡར་འགྲོ་དུས་ཙམ་པ་ཨ་ནི་ད་མི་ཚེ་ནང་ལ་དཀའ་ངལ་སུ་དང་སུ་ཡིན་ན་དཀའ་ངལ་འཕྲད་ཀྱི་རེད་བ། དེ་དུས་དཀའ་ངལ་འཕྲད་དུས་ཁྱེད་རང་གཉིས་གཅིག་གིས་གཅིག་ལ་ཕར་ཚུར་ཨ་ནི་མདུན་ལ་ཡོད་དེ་ནི་གལ་ཆེན་པོ་ཞེ་དྲག་རེད། དེ་དུས་ཁྱེད་རང་གཉིས་ཕར་ཚུར་དེ་དུས་སྐབས་སུ་ལ་ཁྱེད་རང་གཉིས་ཕར་ཚུར་གཅིག་གིས་གཅིག་ལ་རོགས་པ་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། དེ་དུས་ཅོ་ཅོ་གི་བསླབ་བྱ་ཆུང་ཆུང་ཅིག་ཡིན། ཁྱེད་རང་གཉིས་ཆང་ས་རྒྱག་ཚར་བའི་རྗེས་ལ་ཨ་ནི་གཅིག་གིས་གཅིག་ལ་རོགས་པ་བྱེད། ཨ་ནི་གཅིག་གིས་གཅིག་ལ་ཡིད་ཆེས་བྱེད། ཨ་ནི་མི་ཚེ་འདུག་ཟེར་ནས་མི་ཚེ་སྐྱིད་པོ་བྱུང་གི་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་ཅོ་ཅོ་བརྒྱུད་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། མགྱོགས་པོ་ཐུག་ཡས་ཀྱི་སྨོན་ལམ་ཡོད། ཨོ་ལགས་སོ། ལྕགས་པོ་བྱེད་ཁྱེད་རང་གཉིས། དང་པོ་དེ་ལ་ཅོ་ཅོ་བསྟན་འཛིན་ཚེ་བརྟན་དང་ཨ་ཅག་བསྟན་འཛིན་འོད་ཟེར་གྱི་ཆང་ས་ཉིན་མོ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་གཉིས་པ་དེ་ག་རེ་ལབ་ཡོད་ལབ་ན་ད་ལྟ་ཅོ་ཅོ་དང་ཨ་ཅག་གི་བརྩེ་བ་དེ་ད་ལྟ་ཡག་པོ་ཡོད་པའི་སྐབས་ནང་བཞིན་དེ་ལས་ཡག་ག་ཅིག་བྱུང་བའི་ང་རང་གི་ཐོག་ནས་རེ་བ་དང་སྨོན་འདུན་ཞུ་རྒྱུ་ཡོད། ཨ་ནི་ཅོ་ཅོ་དང་ཨ་ཅག་གཉིས་ཀ་ད་ལྟ་ཡུ་ཊུབ་ནང་བི་ཌིའོ་བླུགས་པ་ནང་བཞིན་ད་ལྟ་ཀོན་ཊི་ནིའུ་བླུགས་རོགས་བྱེད་ཡོད། ཕུལ་སཔོར་ཊི་རེད་ད། ཨ་ནི་ཅོ་བསྟན་ཚེ་བརྟན་ཕུཊ་བོལ་རྩེ་བའི་སྐབས་ལ་གཟབ་གཟབ་བྱེད་རོགས་བྱེད་ཡོད། ཨ་ནི་གཞན་པ་དེ་ད་ལོ་ཝོལ་ཀབ་ནེ་མར་ཆོས་བསྟན་ཚེ་བརྟན་ཞིག་ནེ་མར་ཕེ་ཝ་རིཊ་རེད་བསམ་སོང་། འོ་དེ་ད་དྲན་པ་མ་བརྗེད་རོགས་གྱིས། བྷ་ར་ཟིལ་ཐོབ་པའི་རེ་བ་ཡོད། All good love from my side. Hi, ཅོ་ཏན་ཚེ་བརྟན་ཨ་ཅོ་འོད་ཟེར་བཀྲ་ཤིས་བདེ་ལེགས། How you guys doing? I hope you guys doing well. And I just want to say happy married life to both of you. I already knew you both are made for each other. You know what I'm saying? Yeah. So yeah. Once again, happy married life to you. And I wish you both have a wonderful and amazing life ahead. And I miss y'all. I miss Jigdrel. I will see you soon. And be safe out there. Alright, bye. Congratulations to both of you, and I can't wait to see you guys. Yeah, so congratulations again. Yeah, I'll see you soon. I'll see you very soon. Alright, bye. Bye. Hi, ཨ་ཅོ་འོད་ཟེར་དང་ཅོ་ཏན་ཚེ་བརྟན་གཉིས། First of all, I just want to say big congratulations to both of you. ཁྱེད་རང་གཉིས་མི་ཚེ་ཡག་པོ་ཡོང་བའི་སྨོན་ལམ་ཡོད། ཨ་ནི་བྱ་བ་ལམ་འགྲོ་ཡོང་ཤོག་ཨ་ནི་stay happy. Good luck for your future. Yeah, and ཅོ་ཅོ་དང་ཨ་ཅོ་ལ་ཆང་ས་རྟེན་འབྲེལ་བཟང་། ཨ་ནི་ཅོ་ཅོ་དང་ཨ་ཅོ་ཧ་ཅི་ལའིཕ་ལ་ནིའུ་ཇར་ནི་དེ་ལ་དཔེ་happy and successful future ཡོད་སྨོན་ལམ་ཡོད། ཨ་ནི་ཅོ་ཅོ་དང་གཉིས་ཆ་མགྱོགས་པོ་ཐུག་པའི་སྨོན་ལམ་ཡོད། Yeah. Great. མགྱོགས་ཐུག་Bye. And congratulations once again. Congratulations once again. Bye. Congratulations. ཨོ་ཅོ་ཏན་ཚེ་བརྟན་དང་ཨ་ཅོ་འོད་ཟེར་གཉིས་ཀ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ congratulations to both of your happy married life. ཨ་ནི་མགྱོགས་པོ་ཐུག་པའི་རེ་བ་ཡོད། ཨ་ནི་ཆང་ས་དེ་ཧ་ཅང་གི་སྐྱིད་པོ་བྱུང་ཡོད་ཀྱི་རེད། ཨ་ནི་ཐུག་ཡ་རག་མ་སོང་། པར་ཊི་སི་པེཊ་བྱེད་ཡ་རག་མ་སོང་། ཨ་ནི་ཡ་མགྱོགས་པོ་ཐུག་གོ་མགྱོགས་པོ་ཐུག་གོ། We'll see you very very soon. Hope you guys have a wonderful life ahead. Yeah. ས་བར་མགྱོགས་པོ་བཙལ་ལེན་ད་ཧྥ་རན་སི་ལ། ཧྥ་རན་སི་ལ་མགྱོགས་པོ་ལེན་ད་ཅོ་ཏན་ཚེ་བརྟན་གཅིག་སྒྲིལ་ཐུག་པ་གཅིག་སྒྲིལ་བྱེད་ཁྱེད་རང་བྱེད་མགྱོགས་པོ་ལེན་ད། 8517. ཊེ་ལི་ཕོན་བཏང་གི། ཚེ་བརྟན་གཡུ་རོ་ཞིག་ཏུ་ལམ་འགྲོ་འདུག་གོ། ཡོད་རེད་ཤེས་ང་ཡོད་རེད་ཡ་དེ་ཀུན་ཏུ་སོང་། ཐུགས་རྒྱལ་མ། ལའོ་རེད། ལའོ་རེད་ཞེ་ཆེན་ང་ཞེ། ཞེ་ཆེན་ང་ཞེ་ལའོ་རེད་ཡོད་སེ། ཞེ་ཆེན། ཆུ་ལ་རྡོག་འདྲ། ཨམ་བུ་སྙིང་རྗེ་འདུག་ལེ། ཡག་འདུག་ཡག་འདུག་འདི་ཡག་འདུག་ལེན་པོ་འདུག་ཨ་ཙི་ཨ་ཙི་ཨ་ཙི། མ་ཁྱོད་ལས་ཡོད་ཚད་ཨེ་འདྲ་སྙིང་རྗེ་འདུག་སྙིང་རྗེ་འདུག་ཁྱོད་རང་གཉིས་ཆང་ས་རྒྱག་སྟངས་དེ། ཁྱོད་རང་གཉིས་ཆང་ས་རྒྱག་སྟངས་ལྷ་སར་འགྲོ། བྱེད་དུ་ཡོད་ར་ད། ང་རེ་ཁྱིམ་ཚང་འདི་ཡར་ལོངས། ཡིན་ལགས་སོ། སྐལ་བཟང་། དེ་ནས་ཆུ་ཆུ་ཡར་འགྲོ་ད། ག་ནས། ཡར་རང་འགྲོ་རེད། གང་ལ་འདུག་མི་ནི་མི་ལེ་ཟོ། Elle appartient aux parents jusqu'à la majorité ou l'émancipation de l'enfant. རེད་མོ་ཡོ། Je pense que c'est... Oui, oui, bien sûr. Merci. Merci beaucoup. Ah ouais, c'est pour ça, ok. Ok. Félicitations. Et là. Juste une petite signature ici, s'il vous plaît, aussi. Merci à vous. C'est à vous, madame. Ici, s'il vous plaît. Et là. Merci à vous, félicitations. Vous pouvez rejoindre vos places. J'appelle les témoins. Monsieur Karma. Oui. Ici. Votre fils. D'accord. Il a 2 ans. Philippa. Philippa. Il ira à l'école. Merci, comme ça vous serez à l'aise. Merci. Et Madame Tenzin. Merci à vous. Merci. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ག་ད་ཡོད་ཤོ་ག་ད། རྒྱ་གར་འབྱོར་གྱི་སྤུན་ཀྱག་འདི་ཚོ་ཏི་ཚུགས་ད་ཡང་ཡུ་ཊུབ་ན། ཡུ་ཊུབ་ན་སྤུན་ཀྱག་འདི་ཚོ་ཏི་ཚུགས་ད། ཡུ་ཊུབ་ན་སྤུན་ཀྱག་འདི་ཚོ་ཏི་ཚུགས་ད། ཅི་ཅི་ཅི་Merci, allez-y. ཅི་འདྲ་ཡིན་མོ་ཤོ། ཨ་ཙི། པར་རྒྱག་གི་ལས་ཡིན་ད། ཧའི་ཅི་ཧའི། ཧའི། ཨ་ནི་ཚང་མ་ལོ་གཟིགས་མོ་ག་འདྲ་བྱུང་སོང་། གཟིགས་མོ་ཡག་པོ་བྱུང་སོང་། ཡག་པོ་བྱུང་ཡོད་ཀྱི་རེད་ད། ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ད་ལྟ་འདིའི་པར་འདི་ང་ཚོ་ཞོགས་ཀས་བ་ཅིག་མཛད་སྒོ་འགྲོ་དེ་རེད་ར། ཨ་ནི་ད་དགོང་དག་ཨ་ནི་ང་ཚོ་ག་རེ་ཟ་ཁང་ཅིག་ནང་ལ་ཁ་ལག་འགྲོ་ས་དེ་འདྲ་ཕྱིན་པ། འོ་འདི་པར་འདི་ནེག་སི་པར་འདི་ནང་སླེབས་ཀྱི་རེད། ཨ་ནི་ཁྱེད་རང་ཚོ་འགོ་ནས་ནེག་སི་པར་འདི་ལ་གཟིགས་རོགས་གནང་། ནེག་སི་པར་འདི་ན་ཅིབ་གེ་སི་སུ་རེད། ནེག་སི་པར་འདི་ནང་ལ་མི་གཅིག་ཡོད་ད། སི་པེ་ཤལ་གཅིག་ཡོད་ད་ལས་བྱ། ཡ་ཡ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བཱའི་བཱའི།